འདི་ནི་བོད་སྐད་གླེང་སྟེགས་གསར་འགྱུར་ལེ་ཚན་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་བཅས། དེ་རིང་ནི་ཕྱི་ལོ་2125སྤྱི་ཟླ་3པའི་ཚེས་20ཐམ་པ་རེས་གཟའ་ཕུར་བུ་ཡིན། དེ་རིང་གི་ལས་རིམ་འདི་དབུ་འཛུགས་ཞུ་རྒྱུ་ཡིན། ང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལས་རིམ་དེའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་སྒོ་བརྒྱབ་རྒྱུ་རེད་ཞེས་པའི་གནས་ཚུལ་དང་། ཨ་རིའི་སྲིད་གཞུང་ནས་བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གནང་བའི་ཕྱག་བྲིས་ཤིག་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁིའོ་རོ་པིའོ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཕུལ་བ། འདས་པའི་ལོ་ཟླའི་ནང་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་གཉིས་མཚོན་པ་ཡིན་ན་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་མེད་དུ་མི་རུང་བའི་རླུང་འཕྲིན་ཁང་ཅིག་ཆགས་བསྡད་ཡོད་རེད་པ། དམིགས་བསལ་གྱི་ཁ་པར་དང་དྲ་རྒྱ་སོགས་མེད་པའི་སྐབས་སུ་ཡིན་པ་ཡིན་ན་ད་ང་ཚོ་སློབ་གྲྭ་འགྲོ་དུས་དང་མཐོ་སློབ་ལ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་རླུང་འཕྲིན་ཁང་དེ་གཉིས་ཡིན་པ་ཡིན་ན་ད་ང་ཚོ་ལ་གནས་ཚུལ་ཡོང་སའི་གནས་ཚུལ་གོ་ས་ཆ་རྐྱེན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་པ། འདས་པའི་ལོ་ཟླའི་ནང་ལ་ཡིན་པ་ཡིན་ན་བསམ་བློ་ཞིག་བཏང་དུས་ཙམ་པ་ང་ཚོ་ཡིན་པ་ཡིན་ན་སློབ་གྲྭའི་ཐང་དེ་ག་ལ་སྤུ་གུ་ཚང་མ་འཛོམས་བྱས་རེད་པ། ཨ་ནི་ད་སློབ་གྲྭ་ནས་ཡིན་པ་ཡིན་ན་རས་དཀར་པོ་ཅིག་ག་ལ་འདུག་བྱས་ནས་པྲོ་ཇེག་ཊར་ལབ་རེད་པ། འདུག་བྱས་སྟོན་གནང་བྱས་ཡིན་པ་ཡིན་ན་ང་ཚོའི་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡང་ན་ཨ་རིའི་རླུང་འཕྲིན་ཁང་དེ་གཉིས་ཀྱི་གནས་ཚུལ་དེ་ཡིན་པ་ཡིན་ན་གཟའ་འཁོར་གཟའ་འཁོར་དང་ཡང་མེད་པ་ཡིན་ན་ཟླ་བ་ཟླ་བ་ཟླ་བ་མི་རེ་ངོ་རེ་འདུག་བྱས་ནས་རས་དཀར་པོའི་སྒང་ལ་བལྟ་བའི་དྲན་གསོ་མང་པོ་ཞེ་དྲག་ཡོད་རེད་ལ། ནི་ཁྱེད་རང་ལ་ཡོད་རེད། ང་ཚོ་ལ་ཡོད་རེད། དེ་ནང་བཞིན་གྱི་བོད་ནང་ཡོད་པའི་སྤུན་ཟླ་མང་པོ་ཞིག་ཡིན་ཆ་མཚོན་པ་ཡིན་ནའི་ལས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་དེ་གཉིས་ཀྱི་བརྒྱུད་བྱས་རེད་པ། ཨ་ནི་བོད་ནང་ལ་ཡིན་པ་ཡིན་ནའི་གནས་ཚུལ་མང་པོ་ཅིག་ཤེས་རྟོགས་གནང་གི་ཡོད་རེད། བྱས་ཙང་དེ་གཉིས་གཉིས་ཡིན་པ་ཡིན་ན་ང་ཚོའི་མི་ཚེའི་ནང་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་སེམས་སྐྱོ་བ་ཅིག་ལ་ཟེར་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་དེ་གཉིས་གཉིས་ཡིན་པ་ཡིན་ན་ཨ་ནི་ཨ་རིའི་ད་ཁྲོམ་གྱི་འཛིན་སྐྱོང་བ་ལ་ཡིན་པ་ཡིན་ན་ཨ་ནི་མ་དངུལ་དེ་མཚམས་འཇོག་བཞག་ཡ་རེད་ཞེས་གནས་ཚུལ་དེ་འདུག་ད་མང་པོ་ཅིག་མཁྱེན་ཡོད་རེད་པ། དེ་ནང་བཞིན་གྱི་ད་ང་ཚོས་ཕྱིར་བལྟས་ཤིག་བལྟས་པ་ན་དེ་ཡིན་ན་ང་ཚོའི་ནང་ལ་དྲན་གསོ་བྱས་ཡོད་རེད་པ། བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་དབྱིན་ཇི་ནང་ཞུས་པ་ན་Voice of America ཟེར་བ། འོ་འདི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ན་སྤྱི་ལོ་1942ལ་ཡིན་པ་ན་ཨ་རིའི་སྤྱི་མཐུན་སྲིད་གཞུང་གིས་གཉེར་གནང་རྒྱུ་ཞེས་བྱ་ཟེར་བ་བཙུགས་གནང་རྒྱུ་ཞེས་བྱ། དེའི་སྐབས་སུ་ཡིན་པ་ན་འཛམ་གླིང་དམག་ཆེན་གཉིས་པ་འགྲོ་དང་འགྲོ་བཞིན་པ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ལས་གནས་ཚུལ་དངོས་གནས་འདི་མི་དང་མི་བར་དུ་གོ་རྟོགས་སྤེལ་ཡ་འདི་ཧ་ཅང་གི་དཀའ་ལས་ཁག་པོ་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་སྤྱི་ལོ་1942སྤྱི་ཟླ་2པའི་ཚེས་1ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཨ་རིའི་རླུང་འཕྲིན་ཁང་འདི་འདུག་བྱས་ཨ་རིའི་གཞུང་ཁོ་རང་གིས་ཨ་ནི་འདུག་སེ་གཉེར་གནང་རྒྱུ་ཅིག་རེད་ཤག་ཟེར་བ། ད་བར་དུ་ཡིན་པ་ཡིན་ན་ལོ་83ཕྱིན་ཤག་རེད་པ། ཨ་རིའི་གསར་ཁང་འདི་བཙུགས་གནང་ཡའི་དང་ཐོག་གི་དམིགས་ཡུལ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་སྤྱི་ལོ་1942འདིའི་སྐབས་སུ་ཡིན་པ་ཡིན་ན་འཛམ་གླིང་དམག་ཆེན་གཉིས་པ་དེ་འགྲོ་བསྡད་ཡོད་རེད་པ། འགྲོ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ཡིན་པ་ཡིན་ནའི་རེད། ཨ་རིའི་ཕྱི་ལོགས་ཡིན་པ་ཡིན་ནའི་རེད། ཨ་ནི་འཛམ་བུ་གླིང་འདི་ག་ལ་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད། དངོས་གནས་ག་རེ་བྱུང་གི་ཡོད་མེད་དང་ལ་སོགས་པ་རེད་པ། ཨ་ནི་འདི་ད་ཕར་ཚུར་གོ་ཡ་ཧ་ཅང་གི་དཀའ་ལས་ཁག་པོ་རེད་པ། བྱས་ཙང་ཨ་ནི་རླུང་འཕྲིན་ཁང་འདི་འདུག་བྱས་ནས་སྤྱི་ལོ་1942སྤྱི་ཟླ་2པའི་ཚེས་1ལ་འདུག་བྱས་ནས་ཨ་རིའི་སྤྱི་མཐུན་སྲིད་གཞུང་གིས་འདུག་སེ་གཉེར་གནང་ཤག་ཟེར་བ། ཅིག་གི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ན་གསར་འགོད་རང་དབང་མེད་པའི་རྒྱལ་ཁབ་འདྲ་ཡོད་རེད་པ། ཨ་རིའི་ནང་ལོགས་མེད་པ་བྱས་ཨ་རིའི་ཕྱི་ལོགས་ལ་ཡོད་པའི་མི་འདྲ་ཡོད་རེད་པ། ད་ང་ཚོའི་སོ་འདྲ་བྱས་ནི་འདི་ནང་བཞིན་གྱི་ནི་བོད་ནང་བཞིན་ད་གསར་འགོད་ཀྱི་རང་དབང་མེད་རྒྱུ་ཡོད་རེད་པ། འོ་དེ་ཚོའི་ལུང་པ་ལ་ནི་གོ་སྐབས་གནང་ཡ་ད་ཨ་ནི་ལུང་པ་དེ་ཚོ་ལ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ན་ག་རེ་བྱུང་གི་ཡོད་མེད་བྱུང་གི་ཡོད་མེད་ཀྱི་གནས་ཚུལ་དངོས་གནས་ཡོད་མ་རེད་པས། འོ་འདི་མཁོ་སྒྲུབ་གནང་ཡ་ད་ཨ་ནི་ཨ་རིའི་གསར་ཁང་བརྒྱུད་བྱས་གནས་ཚུལ་སྤེལ་གནང་ཡ་གི་དམིགས་ཡུལ་གཙོ་བོ་ཅིག་རེད་ཤག་དང་ཐོག་གི་དམིགས་ཡུལ་དེ་ཡིན་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་དེ་ཡིན་པ་ཡིན་ན་ད་ལོ་ད་ལྟ་བར་དུ་ཡིན་པ་ཡིན་ན་ད་ལོ་83ཕྱིན་འདུག་ལོ་83འདི་ནང་ཡིན་པ་ཡིན་ན་སྐད་ཡིག་མ་འདྲ་བ་50ནང་ལ་ཨ་ནི་གསར་འགྱུར་བཀོད་གནང་ཡ་དང་དེ་ནང་བཞིན་གྱི་ཨ་ནི་མི་མང་ལ་འདུག་བྱས་ནས་གོ་རྟོགས་སྤེལ་གནང་ཡ་གི་ཕྱག་ལས་མང་པོ་ཅིག་གནང་ཤག་ཟེར་བ། ཨ་རིའི་བརྙན་འཕྲིན་འདི་ཨ་ནི་སྤྱི་ཁྱབ་ལས་ཁུངས་དེ་ག་པར་འདུག་ཞུས་པ་ཡིན་ན་Washington DC ཞེས་པ་དེ་ལ་འདུག 2021ལོ་ལ་ཨ་ནི་ད་གྲངས་ཀ་ཞིག་བསྡུས་གནང་ཤག་རེད་པ། མི་འབོར་གྱི་གྲངས་ཀ་ཅིག་འདི་ནང་ལས་བྱེད་ག་ཚོད་འདུག་ལབ་ན་961ཙམ་འདུག་གསུངས་འདུག་རེད་པ། བྱས་ཙང་ཨ་ནི་སྐད་ཡིག་50ཟེར་དུས་ཙམ་པ་ཆེན་པོ་ཞེ་པོ་ཅིག་རེད་པ། ལས་ཁུངས་ཆེན་པོ་ཞིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་འདི་ནང་ལོགས་སྐད་ཡིག་མ་འདྲ་མ་འདྲ་ལ་སྡེ་ཚན་རེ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 ་བྱས། ཨ་ནི་འདི་ནང་ལོགས་ཡིན་པ་ཡིན་ན་ཕྱག་ལས་གནང་མཁན་གྱི་མི་མང་པོ་ཡོད་རེད་པ། རྩོམ་བྲིས་གནང་མཁན་ཡིན་པ་ཡིན་ནའི་གསར་འགྱུར་བཤད་གནང་མཁན་ཡིན་པ་ཡིན་ནའི་རེད། བརྙན་ཐུང་བཟོས་སྒྲིག་གནང་མཁན་ཡིན་པ་ཡིན་ནའི་ད་ག་ནང་མ་ད་གསར་འགྱུར་བཤད་ཀྱི་ལས་ཀ་དེ་ཡིན་ན་ལས་སླ་པོ་ཞིག་མ་རེད་པ། ད་ང་ཚོས་འདུག་ནམ་རྒྱུན་ལྟ་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་སྐར་མ་20ཙམ་གྱི་གསར་འགྱུར་རེད། སྐར་མ་30 40སྐར་མ་10གསར་འགྱུར་རེད། ཡིན་ནའི་ལས་དེའི་རྒྱབ་ལྗོངས་ལ་ཡིན་པ་ཡིན་ན་དཀའ་ལས་མང་པོ་ཞེ་དྲག་བསྐྱོན་གནང་ཡོད་རེད་པ། གསར་འགྱུར་བསྡུ་རུབ་བྱས་ཡིན་པ་ཡིན་ནའི་རྩོམ་མར་བྲིས་གནང་ཡིན་པ་ཡིན་ནའི་དང་ཐོག་གསར་འགྱུར་ཅིག་མ་བཤད་གོང་ལ་ཡིན་པ་ཡིན་ན་སློབ་སྦྱོང་མང་པོ་ཞེ་པོ་ཅིག་གནང་དགོས་རེད་པ། བྱས་ཙང་ཨ་ནི་ཨ་རིའི་རླུང་འཕྲིན་ཁང་ཡིན་པ་ཡིན་ནའི་ལས་ཨ་ནི་འདུག་བྱས་ནས་ད་སྐད་རིགས་མ་འདྲ་50ཙམ་ཡོད་དུས་ཙམ་པ་ཡིན་པ་ཡིན་ན་འདི་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། འོ་འདུག་བྱས་ཨ་ནི་ད་དེ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་དེ་རིང་གི་གསར་འགྱུར་ཞིག་འདུག་ར། ཁྲོམ་གྱི་སྲིད་གཞུང་བ་ལ་ཡིན་པ་ཡིན་ན་ག་རེ་གསུངས་འདུག་ལབ་ཡིན་ན། དེ་བཞིན་ཨ་རིའི་རླུང་འཕྲིན་ཁང་གི་VOA ལས་བྱེད་པ་1300ལྷག་གླ་ཡོད་གུང་སེང་འཇོག་དགོས་བྱུང་བ་དེ་ གཞུང་གི་མ་དངུལ་ལ་བརྟེན་པའི་གསར་འགྱུར་བརྒྱུད་ལམ་ཁག་ལ་དོ་ཕོག་ཚབས་ཆེན་ཐེབས་རྒྱུ་ཡིན་པ་རེད། ད་ལས་བྱེད་1300བཟོས་ཟེར་བ་ཨ་རི་ག་རེ་VOAཨ་རིའི་རླུང་འཕྲིན་ཁང་ཁོང་ཚོ་གླ་ཡོད་ཀྱི་ཨ་ནི་གུང་སེང་བཞག་པ་རེད། སོང་དེ་གནས་ཚུལ་ཞིག་འདུག་བརྙན་འཕྲིན་ཁང་དེ་ཡིན་མིན་ན་ད་འདུག་བྱས་ནས་མཚམས་འཇོག་ཡ་ཡིན་ཟེར་ནས། ནམ་རྒྱུན་གཞུང་གིས་རོགས་རམ་གནང་བཞུགས་འདུག་ག་དཔལ་འབྱོར་ཐོག་ནས་ཡིན་མིན་ན་ད་མ་དངུལ་དེ་རོགས་རམ་གནང་རྒྱུ་དེ་ཡིན་མིན་ན་འདུག་བྱས་ནས་མཚམས་བཞག་ཡིན་ཟེར། ད་ལྟའི་ཆ་ནས་ཡིན་མིན་ན་འདུག་བྱས་ནས་བཀག་གནང་བཞག་ཞུ་ཡ་ཡིན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་མིན་ན་གསར་ཁང་ཆེ་ཤོས་རིགས་རྒྱུན་ལྡན་མང་ཤོས་ལྟ་ཡ་འདིVOAལ་རེད་བ། ཨ་རིའི་རླུང་འཕྲིན་ཁང་འདི་དང་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད་བ། དེ་གཉིས་ཡིན་མིན་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ཕྱི་ལོ་1996སྤྱི་ཟླ་3པའི་ཚེས་པ་12ཉིན་ལ་ཨ་ནི་ཨ་རིའི་ཝ་ཤིང་ཏོན་ཌི་སི་ལ་འདུག་བྱས་གསར་འཛུགས་གནང་རྒྱུ་ཞིག་ཤར་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐོག་མའི་དམིགས་ཡུལ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ཨེ་ཤེ་ཡ་གི་ལུང་པ་མང་པོ་ཞིག་ནང་ཡིན་པ་ཡིན་ན་ད་གསར་འགོད་ཀྱི་རང་དབང་མེད་པ་བྱས། དེ་ནང་བཞིན་གྱི་ཕྱི་ལོགས་ཀྱི་གནས་ཚུལ་གོ་ཡ་མེད་སྐྱོ་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ཡིན་པ་ཡིན་ན། ད་འདས་པའི་ལོ་29ནང་ཡིན་པ་ཡིན་ན་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དང་པོ་ད་བོད་ཡིག་སྡེ་ཚན་ཡོད་རེད། དེ་ནང་བཞིན་རྒྱ་ཡིག་སྡེ་ཚན་ཡོད་རེད། དེ་ནང་བཞིན་གྱི་ད་སྐད་ཡིག་མང་པོ་ཅིག་གི་སྡེ་ཚན་ཡོད་རེད་པ། སྡེ་ཚན་དེ་ཚོ་ཡིན་པ་ཡིན་ན་ཨ་ནི་དཔེ་ཆ་བཞག་ན་བོད་ནང་ག་རེ་བྱུང་གི་ཡོད་མེད་དེ་ཡིན་པ་ཡིན་ན་རྒྱལ་སྤྱིའི་གར་སྟེགས་ཐོག་ལ་ཨ་ནི་གནས་ཚུལ་སྤེལ་གནང་ཡ་ལ་སོགས་པ་འདས་པའི་ལོ་29ནང་ཕྱག་ལས་གནང་བཞག་ཟེར་བ། ཡིད་སྐྱོ་བ་ཅིག་ལ་ཡིན་པ་ཡིན་ན་ད་ཁྲོམ་གྱི་སྲིད་གཞུང་བར་ལ་ཡིན་པ་ཡིན་ན་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ད་ནམ་རྒྱུན་ཕྱག་ལས་གནང་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ལ་ཡིན་པ་ཡིན་ན་རེད། ཨ་ནི་ཁང་པའི་ཁང་ལ་ཡིན་པ་ཡིན་ན་ག་ནམ་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་རོགས་སྐྱོར་ཅིག་ཡོད་མ་རེད་པས། དེ་ཨ་རིའི་གཞུང་ནས་གནང་གི་ཡོད་ཟེར་བ། བྱས་ཙང་རོགས་སྐྱོར་དེ་མཚམས་འཇོག་བྱས་ཡིན་ཟེར་འདུག་བྱས་ནས་ཨ་ནི་གསལ་བསྒྲགས་བསྐྱངས་གནང་བཞག་གོ་ལའི་བརྒྱུད་ལམ་ལས་ཁུངས་ལབ་འདུག་ར། ཨིན་ཇི་ནང་བཤད་ན་United States Agency for Global Media ལབ་འདུག་ར། མདོར་བསྡུས་ན་ཞུས་པ་ན་USAGM ཟེར་འདུག་ར། འོ་འདི་ཁྲིམས་དང་མཐུན་གྱི་མི་འདུག་ཟེར་བ། གནས་ཚུལ་ཏག་ཏག་བཤད་ཀྱི་མི་འདུག་ཟེར། འོ་འདུག་བྱས་ནས་གསར་ཁང་ནང་བཀོད་བཞག་ཟེར་བ། ད་བྱས་ཙང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་འདུག་བྱས་ནས་སྒོ་བརྒྱབ་པ་ཡིན། ཁྲོམ་གྱི་འཛིན་སྐྱོང་བ་ལ་འདུག་བྱས་ནས་གསུངས་བཞག་འདི་ནང་བཞིན་གྱི་མ་དངུལ་རོགས་རམ་འདི་ཚོ་ཡང་མེད་འདུག་བྱས་ནས་གསུངས་བཞག་ར། ད་འདི་གནས་ཚུལ་སྐྱོ་པོ་རེ་ཞིག་རེད་ཤག་ད་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ནའི་ག་འདྲས་ཡིན་པ་ཡིན་ནའི་ལས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་གསར་ཁང་དེ་གཉིས་གཉིས་ཡིན་ན་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་འདུག་བྱས་ནས་འདི་རེད་ཤག་ན་ང་ཚོས་ད་སྨོན་ལམ་རེ་ཞིག་རྒྱབ། རེ་བ་རེ་ཞིག་རྒྱབ་ལ་ཨ་ནི་དེ་གཉིས་གཉིས་ད་བསྐྱར་གསོ་གནང་ཐུབ་པའི་སྨོན་ལམ་རྒྱག་ཡ་ཡིན་ཞུ་ཡ་ཡིན། འོ་འདི་རེད་ཤག་དེ་ནང་བཞིན་གྱི་ཨ་ནི་བོད་ནང་ཡོད་པའི་སྤུན་ཟླ་མང་པོ་ཅིག་གིས་ཨ་ནི་Radio Free Asia ལབ་ར། ཨེ་ཤེ་ཡ་རང་དབང་རླུང་འཕྲིན་བརྒྱུད་ནས་ཨ་ནི་གནས་ཚུལ་མང་པོ་ཅིག་དཔེ་གོ་རྟོགས་ཡོང་གི་འདུག་གསུང་གི་འདུག་ར། ཨ་ནི་ཁོ་རང་ཚོ་ག་རེ་གསུངས་འདུག་ང་རང་ཚོ་མཉམ་དུ་གསན་གནང་གི་ད། བོད་ནང་ཡོད་པའི་སྤུན་ཟླ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སྤེལ་བའི་གནས་ཚུལ་ལྟར་ན། ཨ་ནི་ཁོ་རང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ཁྱེད་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ལ་རྒྱུན་དུ་བལྟས་ནས་ཡོད་གསུང་གི། ཨ་ནི་ཁོ་རང་ཚོས་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྤེལ་གནང་རྒྱུ་གནས་ཚུལ་དེ་ཚོ་ལྟ་གི་ཡོད་ཟེར་བ། རྟག་པར་བོད་ནང་དུ་ཐོབ་རྒྱུ་མེད་དཀོན་པའི་གནས་ཚུལ་ཁག་གི་འབྱུང་ཁུངས་ལྟེ་བ་ཞིག་མེད་པ་ཆགས་ན་ཕངས་པོ་རེད་ལ། དེ་འདྲ་ཞེད་སྣང་ཞིག་ཡོང་གི་འདུག་ད་བོད་ནང་ལ་གནས་ཚུལ་ད་རྒྱལ་སྤྱིའི་གནས་ཚུལ་དང་ད་ག་རེ་བྱུང་བའི་ནང་ལ་གནས་ཚུལ་དེ་ཡོང་ཁུངས་ཡོད་ན་མེད་ན་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད་ཟེར་བ། ཨ་ནི་འདི་མེད་པ་ཆགས་པ་ཡིན་ན་དངོས་གནས་ཕངས་པོ་ཞེ་དྲག་རེད་གསུངས་ཤག་ང་ཚོ་བོད་རིགས་སྤུན་ཟླ་ཅིག་གིས། བོད་ནང་གི་བོད་མིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཏང་བའི་གནས་ཚུལ། བོད་མི་གཅིག་གིས་གནས་ཚུལ་འདུག་སེ་བཏང་གནང་ཤག་དེ་ནས་གཉིས་པ་དེ་ག་རེ་གསུངས་འདུག་ལབ་ཡིན་ན། འདི་གའི་གསར་འགོད་པས་ད་ལྟ་ང་ཚོའི་ལས་ཁུངས་ཀྱི་ལས་མཚམས་འཇོག་མིན་གྱི་གནས་སྟངས་ཞུ་ཁག་པོ་འདུག་ཅེས་ལན་འདེབས་ཞུས་པར་ས། ཁྱེད་ཚོའི་ལས་དོན་ལ་རྒྱལ་ཁབ་ཀྱི་སྲིད་གཞུང་གིས་བསམ་ཤེས་གནང་གི་རེད་བསམ་གྱི་འདུག་ལ། དེ་ལྟར་བསམ་ཤེས་གནང་བའི་སྨོན་ལམ་ཡོད། སྤུན་ཟླ་གཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་སྒོ་བརྒྱབ་ཡ་རེད། ད་མ་དངུལ་རོགས་སྐྱོར་གནང་ཡ་དེ་མཚམས་བཞག་རེད་གསུང་ཡ་དེ་ཡིན་པ་ཡིན་ན། ཨ་ནི་ད་རྒྱལ་ཁབ་བྱས་ཨིན་ཇི་ཨ་རིའི་རྒྱལ་ཁབ་ཡིན་པ་ཡིན་ན་ལས་རོགས་སྐྱོར་མུ་མཐུད་གནང་ཡ་གི་རེ་བ་ཡོད་ཟེར་བ། བསམ་ཤེས་གནང་བའི་སྨོན་ལམ་ཡོད་གསུངས་ཤག་སྤུན་ཟླ་གཅིག་གིས་ཡིན་པ་ཡིན་ན། ཨ་ནི་འདི་གའི་གསར་འགོད་པས་ང་ཚོའི་ལས་ཁུངས་ཀྱི་དངུལ་རྩིས་མ་དངུལ་སྤྲོད་མཚམས་འཇོག་རྒྱུའི་བཀོད་ཁྱབ་ཅིག་སླེབས་ཡོད་འདུག་ཨ་ནི་ནམ་ཞིག་ལས་མཚམས་འཇོག་གྲབས་ཡོད་མེད་སོགས་གསལ་པོ་ཞུ་ཚོད་ཐིག་གི་མི་འདུག་ཅེས་ཞུས་པ། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ག་རེ་གསུངས་སོང་ལབ་ཡིན་ན། མ་དངུལ་དེ་མཚམས་འཇོག་བཞག་རེད་བྱས་ཙང་ཕྱག་ལས་དེ་མཚམས་འཇོག་ཡོད་མ་ཡོད་ཨ་ནི་ང་ཚོ་བཤད་ཤེས་ཀྱི་མི་འདུག་གསུངས་ས། ཨ་ནི་བོད་ནང་ཡོད་པའི་སྤུན་ཟླས་ག་རེ་གསུངས་སོང་ལབ་ན། ཕལ་ཆེར་ཨོ་ཙི་མི་ཡོང་ངམ་ས། ཨོ་ཙི་ཡོང་མ་ཡོང་ངས། མ་དངུལ་བསྐྱར་གསོ་ཐུབ་པའི་རེ་བ་ཡོད་ཟེར་བ། ད་པེ་ཤག་ཐོག་ནས་དཔལ་འབྱོར་ཐོག་ནས་རོགས་རམ་བསྐྱར་གསོ་ཨ་རིའི་གཞུང་གིས་ཡིན་པ་ན་རོགས་རམ་བསྐྱར་གསོ་གནང་ཐུབ་པའི་རེ་བ་ཡོད་ས། རླུང་འཕྲིན་ཁང་སྒོ་བརྒྱབ་རྒྱུའི་ཉེན་ཁ་ཡོད་པ་གོ་དུས་སེམས་འཚབ་ཆེན་པོ་སོང་། ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་སྒོ་རྒྱག་གི་རེད་གསུང་དུས་ཙམ་པ་ཡིན་པ་ཡིན་ན། སེམས་འཚབ་སེམས་ནང་དངངས་སྐྲག་མ་སྐྱིད་པ་རེད་བ། འོ་དེ་ཆེན་པོ་བྱུང་སོང་། བོད་ནང་སྤུན་ཟླ་གཅིག་གིས་གསུངས་ཤག་སྤྱི་ལོ་1996སྤྱི་ཟླ་3པའི་ཚེས་པ་12ལ་འདུག་བྱས་ནས་ཨ་རི་ལ་འདུག་གསར་འཛུགས་གནང་ཤག་རེད་བ། གསར་འཛུགས་གནང་བྱས་ཡིན་པ་ཡིན་ན་ད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ཨེ་ཤི་ཡ་ཡོད་རེད་པ། ཡོད་རེད་པ། ཨེ་ཤི་ཡ་གླིང་ཕྲན་ནང་ལོགས་ལ་ཡིན་པས་ན་དེ་རྒྱལ་ཁབ་མང་པོ་ཅིག་ལ་ཡིན་པས་ན་ཕྱིའི་རྒྱལ་ཁབ་ཀྱི་གསར་འགྱུར་ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་གོ་རྟོགས་ལ་སོགས་པ་ཉུང་ཉུང་ཞེ་པོ་ཅིག་ཡིན་དུས་ཙམ་པ་ཡིན་པས་ན་ཨ་ནི་རླུང་འཕྲིན་ཁང་འདི་གསར་འཛུགས་གནང་ཤག་ཟེར་བ། ཐོག་མའི་དམིགས་ཡུལ་དེ་འོ་འདི་རེད་ཤག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་དེ་ད་འདིར་ཤག་རྒྱ་མི་རྒྱ་མོ་ཅིག་རེད་ཤག་རེད་པ། ཁོ་རང་མིང་ལ་བེ་ཧྥང་ཟེར་འདུག་རེད་པ། ཨ་ནི་ཁོ་རང་ཡིན་པས་ན་ཕྱི་རྒྱལ་དུ་བ་ལ་ཧར་ཝརཌ་དུ་བ་ལ་སློབ་གྲྭ་ཕྱིན། ཨ་ནི་གསར་འགོད་པའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད་ཤག་སྔོན་མ་ཡིན་པས་ན་ཨ་རི་ནང་། ཨ་ནི་དེའི་རྗེས་ནས་མོ་རང་གིས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་གསར་འཛུགས་གནང་འདུག་ག་གནང་དུས་ཙམ་པ་ཡིན་པས་ན་དང་ཐོག་ཡིན་པས་ན་འདིར་ཤག་རྒྱ་ཡིག་དང་རྒྱ་ཡིག་སྡེ་ཚན་དང་བོད་ཡིག་སྡེ་ཚན་མ་ཞུ་བ་མ་རེད་གསུངས་འདུག་རེད་པ། བོད་ཡིག་སྡེ་ཚན་དེ་བྱས་རྒྱ་ཡིག་སྡེ་ཚན་བྱས། ཨ་ནི་དེའི་རྗེས་ནས་ཡིན་ན་སྐད་ཡིག་མང་པོ་ཅིག་ཨ་ནི་རྒྱ་ཆེ་རུ་བཏང་གནང་ཤག་ཟེར་བ། ཡིན་པས་ན་སྤྱི་ཟླ་3་པའི་ཚེས་པ་15་ལ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁྲོམ་གྱི་འཛིན་སྐྱོང་ནས་བཀའ་བཏང་གནང་ཤག་རེད་པ། བཀའ་བཏང་བྱས་ཡིན་པས་ན་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་མ་དངུལ་ཞུ་མ་རེད་པས། རོགས་རམ་བྱས་ཀྱི་དངུལ་ད་གསར་འགོད་པ་དེ་ཚོ་གླ་ཆ་སྤྲད་ཡོད་རེད། དེ་ནང་བཞིན་ཁང་གླ་སྤྲད་ཡོད་རེད། ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། གསར་ཁང་ཅིག་ལ་ཆ་མཚོན་པ་ན་རོགས་དངུལ་ཚང་མ་ལོ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་ཁྲོམ་གྱི་འཛིན་སྐྱོང་ནས་འདུག་བྱས་ནས་བཀའ་བཏང་གནང་ཤག་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་པས་ན་རེད། ཨ་རིའི་རླུང་འཕྲིན་ཁང་ཡིན་པས་ན་གཉིས་ཀ་ལོ་ཡིན་པས་ན་འདས་པའི་ལོ་དེའི་ནང་ལ་ཨ་ནི་སྐུ་ལས་མང་པོ་ཞེ་དྲག་བསྐྱོན་གནང་ཡོད་རེད་པ། ང་ཚོ་བོད་མི་ཚང་མ་ལོ་ལ་ཨ་ནི་གནས་ཚུལ་སྤེལ་གནང་ཡག་གི་བྱ་བ་བཟང་པོ་ཅིག་བསྒྲུབས་གནང་ཡོད་རེད་ཞུ་ཡ་ཡིན། གནས་ཚུལ་གཉིས་པ་དེ་ཡིན་པས་ན་གཏམ་བཟང་ཅིག་རེད་ཤག་རེད་པ། གཏམ་བཟང་དེ་ག་རེ་འདུག་ཞུས་པས་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་བི་ཨོ་མཆོག་གིས་ཨ་ནི་སྲིད་སྐྱོང་མཆོག་ལ་ཨ་ནི་ཕྱག་བྲིས་བསྐུར་གནང་ཤག་ཟེར་བ། ཕྱག་བྲིས་དེའི་ནང་དོན་ང་རང་ཚོ་མཉམ་དུ་གསན་གཟིགས་གནང་ཡ་ད། ཨ་རིའི་སྲིད་གཞུང་ནས་བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གནང་བའི་ཕྱག་བྲིས་ཤིག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་བི་ཨོ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ཕུལ་བ། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ཏུ་ཨ་རིའི་སྲིད་གཞུང་ནས་ཨ་རིའི་རོགས་སྐྱོར་ལས་འཆར་གྱི་བརྒྱ་ཆ་83་མཚམས་འཇོག་བྱས་པའི་གནས་ཚུལ་ལ་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་རང་དབང་དང་འཐབ་རྩོད་ལ་ཤུགས་རྐྱེན་ཇི་འདྲ་ཐེབས་མེད་ཐད་སེམས་འཚབ་བྱེད་བཞིན་ཡོད་པའི་ཁྲོད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཕྱི་ལོ་2125་ཟླ་བ་3་པའི་ཚེས་10་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཁོ་རོ་བི་ཨོ་མཆོག་ནས་ཕྱག་བྲིས་ཤིག་འབྱོར་ཡོད། ཕྱག་བྲིས་དེའི་ནང་ཨ་རིའི་སྲིད་གཞུང་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། འཇིགས་སྣང་མེད་པའི་ཐོག་ནས་གཞི་རྩའི་རང་དབང་སྤྱོད་རྒྱུ། དེ་བཞིན་བདེ་འཇགས་དང་ཆེ་མཐོང་ལྡན་པའི་འཚོ་བ་སྐྱེལ་ཐུབ་པའི་ཆེད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་འཚོགས་བཞིན་པའི་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་གནས་ཐོག་བསྐུར་བའི་ཕྱག་བྲིས་དེ། ཨ་རིའི་སྲིད་གཞུང་ནས་བོད་དོན་ཐོག་རྒྱབ་སྐྱོར་གཡོ་བ་མེད་པ་མཚོན་གྱི་ཡོད་ཅེས་གསུངས་ཤིང་། དེ་ཡང་གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་དེ་ལྟ་བུའི་ལོ་རྒྱུས་རང་བཞིན་ལྡན་པའི་རྣམ་འགྱུར་དེས་བོད་མིའི་འཐབ་རྩོད་ལ་ངོས་འཛིན་གནང་བ་མཚོན་གྱི་ཡོད་པ་མ་ཟད། ཨ་རིའི་སྲིད་གཞུང་དང་བོད་མིའི་དབར་གྱི་ཡུན་རིང་འབྲེལ་ལམ་དེ་སྲ་བརྟན་དུ་གཏོང་བ་ཞིག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་འཛིན་སྐྱོང་བཀའ་ཤག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ནས་རོགས་དངུལ་བསྐྱར་གསོ་སླད་འབད་བརྩོན་མུ་མཐུད་གནང་བཞིན་ཡོད་སྐོར་གསུངས་ཤིང་། འབད་བརྩོན་དེ་དག་ལམ་ལྷོང་ཡོང་བའི་ཆེད། བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ལས་འཆར་ཁག་ད་ལྟའི་ཨ་རིའི་སྲིད་གཞུང་གི་ཁེ་ཕན་དང་མཐུན་དགོས་པ་དང་། ལྷག་པར་བོད་མིའི་མངོན་འདོད་དང་མཐུན་དགོས་གལ་ཡིན་པ་ནན་བརྗོད་གནང་ཡོད། སྤྱིར་ཕྱི་ཟླ་3་པའི་ཚེས་1་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རོ་བིའོ་མཆོག་གིས་སྤྱི་ཚོགས་དྲ་ལམ་X་བརྒྱུད་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་དང་འབྲེལ། ཨ་རིའི་སྲིད་གཞུང་ནས་བོད་ཀྱི་གནད་དོན་ཐོག་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་ཡོད། ཨ་རིའི་USAID་རོགས་དངུལ་བཀག་སྐྱིལ་བྱས་ཡོད་ནའང་། སྡིངས་ཆ་འདྲ་མིན་ཐོག་ཨ་རིའི་གཞུང་ནས་བསྐྱར་ནན་གནང་བ་དེ། ཨ་རིས་བོད་དོན་ཐོག་འཛིན་པའི་སྲིད་བྱུས་རང་སོར་གནས་ཡོད་པ་མངོན་ཐུབ། འོ་ཡ། ཁོ་རང་ཚོ་གོང་དུ་གུས་མོས་ཁྱེད་རང་ཚོ་ཀློག་ཡས་ཀྱི་དེའི་གསར་འགྱུར་དེ་ཡིན་པས་ན། ཨ་རིའི་ཕྱི་སྲིད་ དྲུང་ཆེ་སྐུ་ཞབས་མར་ཁོ་རོ་པིའོ་མཆོག་ནས་སྲིད་སྐྱོང་མཆོག་ལ་ཕུལ་གནང་བའི་ཕྱག་བྲིས་ཅིག་བཞག་རེད་པ། ད་ཕྱག་བྲིས་དེ་ཡིན་པ་ཡིན་ན་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཡིན་པ་ཡིན་ན་ཨ་ནི་ད་ཐབས་ལམ་གཞན་པའི་ཐོག་ནས་ཨ་ནི་རོགས་སྐྱོར་གནང་གི་ཡིན་གསུངས་སོང་བ། དེ་ནང་བཞིན་གྱི་ཡིན་པ་ཡིན་ན་ད་ལྟ་ཨེགས་ཞུས་པ། ཨེགས་སྒང་ལ་ཡིན་པ་ཡིན་ན་སྤྱི་ཚོགས་དྲ་ལམ་ཨེགས་སྒང་ཡིན་པ་ཡིན་ན་ཨ་ནི་ཁ་སང་བོད་ཀྱི་ལོ་གསར་སྐབས་སུ་ཡིན་པ་ཡིན་ན་ཁོང་གིས་ལོ་གསར་ལ་འཚམས་འདྲི་གནང་བཞག་ཞུ་ཡས་ཡིན། དེ་རིང་གི་ལེ་ཚན་དེ་མཚམས་བཞག་ཡིན། ཨ་ནི་མཐའ་མའི་ཐག་གཅོད་དེ་ཡིན་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ནའི་རེད། ཨ་རིའི་རླུང་འཕྲིན་ཁང་ཡིན་པ་ཡིན་ནའི་རེད། ཨ་ནི་དེ་གཉིས་གཉིས་ཀ་ལ་ཨ་ནི་མ་དངུལ་འདི་རྒྱབ་སྐྱོར་མུ་མཐུད་གནང་ཐུབ་པའི་ད་སྨོན་ལམ་རྒྱབ་པའི་རེད་ཤག་བྱས་ཙང་ཁྱེད་རང་ཚོས་སྨོན་ལམ་ཡག་པོ་ཞིག་སྐྱོན་རོགས་གནང་ཟེར་བ། ད་དེ་གཉིས་ཉིད་ཆ་མཚོན་པ་ཡིན་ན་ང་ཚོའི་མི་ཚེ་ནང་ལ་ཡིན་པ་ཡིན་ན་དངོས་གནས་ཁོ་རང་བག་ཆགས་ཤུགས་ཆེན་པོ་ཞིག་བཞག་ཡོད་རེད་པ། འདས་པའི་མི་ཚེ་ནང་དམིགས་བསལ་གྱི་དྲ་རྒྱ་མེད་པའི་དུས་ཚོད་འདིའི་སྐབས་སུ་ཡིན་པ་ཡིན་ན་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་ཡ་དང་དེ་ནང་བཞིན་གྱི་གསར་ཁང་ཐོག་ནས་ཡིན་པ་ཡིན་ན་ཚགས་པར་ཀློག་ཡ་ལ་སོགས་པ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་པ། ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན་དེ་གཉིས་ཉིད་ཨ་ནི་སླར་གསོ་ཡོང་ཐུབ་པའི་སྨོན་ལམ་དང་བཅས་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།